ལོ་རེད་ད། ཨོ། ད་མང་པོ་བྱས་མ་ར། ད་འོ་མྱངས་ཤག་སྙིང་རྗེ། First love དེ་སྐབས་སུ་ད་ང་break up ཆགས་ར། མྱངས་ས་མང་། སེམས་པ་ཡེ་སྐྱོ་སོང་དངོས་གནས་ཁོ་ར། འདི་ལས་སྐྱོ་ཚད་ད་བྱུང་མྱོང་ཡོད་མ་རེད། དངོས་གནས་ཁོ་ར་ད་ལྟ་བཤད་དུས་སྐབས་སུ་ཅིག་ཁྱད་མཚར་རུ་འདུག་ཉེ། ཨོ་རྣམ་པ་ལྷན་རྒྱས་ཚང་མ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཊི་བི་དུ་ཆེ་ནལ་ལ། བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་བརྙན་ཐུང་སྐོར་ག་རེ་ཡིན་ལབ་ན། དེ་རིང་ད་ང་ཚོ་གཉིས་ད་ལྟ་བར་དུ་ཡུ་ཊུབ་ནང་ལ་ང་ཚོ་གཉིས་ཀྱི་ཆེ་ནལ་ནང་ལ་ཡ། ནམ་རྒྱུན་འགྲོ་ན་ང་ཚོ་ཕེ་མི་ལི་བི་ལོག་དང་ཇོག་ཌ་མ་སྐོར་ཞིག་བཟོས་ཡོད་ར། ད་དེ་རིང་ང་ཚོ་གཉིས་ཀྱི་ཆེ་ནལ་ནང་ལ་ནི་བརྙན་ཐུང་མ་འདྲ་བ་ཅིག་ཡོད་ར། འོ་འདི་ག་རེ་ལབ་ན། ཨ་ནི་ཚེ་རིང་ཁོ་རང་འདས་ཟིན་པའི་གི་ལོ་རྒྱུས་ཅིག་བཤད་ར། རེད་རེད། འདས་ཟིན་པའི་ལོ་རྒྱུས་རེད་རེད། ཨ་ནི་ཁོ་རང་ལ་ངས་ད་ཅི་ལབ་ཡིན་ར། ཁྱོད་རང་ལ་དེ་འདྲའི་དྲི་བ་བསྐུར་ན་འགྲིག་གི་རེད་ལབ་ཡིན་པ། ཁོ་རང་གིས་འགྲིག་གི་རེད་ལབ་ཟེར་ར། ནམ་རྒྱུན་འགྲོ་ཡིན་ན་ང་ཚོ་འདི་འདྲ་དྲི་བ་བསྐུར་ཡ་ཡང་སྤུན་ཀྱག་བར་ལ་དེ་ངོ་ཚ་འཚེར་སྣང་འདྲ་ཡོད་ར། རེད་རེད་རེད། དེ་ཅི་ནས་ང་བསྐུར་ཡ་འཚེར་གི་འདུག་ཡ། ད་ང་ཚོ་ད་དུས་རབས་21་ར་ར། སོ་དེ་འདྲ་སོང་ཙང་ནི། Never mind ལབ་ཡི་འདུག་ར། ཁོ་རང་ཁྱད་ཡོད་མ་ལབ་ཡི་འདུག་ར། ཨ་ནི་ང་རང་འགྲོ་ན་ཁོ་ཅོ་ཅོ་ར། དེ་བྱས་ནས་ཡང་ཏིས་རི་སི་པེག་ཆེ་བ་ར། དེ་བྱས་ནས་དྲི་བ་འགྲོ་ད་ལྟ་བར་དུ་བསྐུར་མྱོང་མེད་ར། ད་དེ་རིང་དྲི་བ་དེ་བསྐུར་ཡ་ར། རེད་རེད་རེད། ཨ་ནི་དེ་འདྲ་སོང་ཙང་ཨ་ནི་དྲི་བ་དེ་བསྐུར་ན་འགྲིག་ར། ངས་ཅིག་ལབ་ཡ་དེ་དྲི་བ་དེ་ར། ག་རེ་ཟེར་ན། སྔོན་མ་ངས་པཱ་ལགས་ལ་ཁོང་ཚོ་རྩ་བ་ཉིད་ནས་ལབ་ཕོད་ཡོད་མ་རེད། ད་དེ་དྲི་བ་དེ་ཚོ། རེད་རེད་རེད། དེ་རིང་དྲི་བ་བསྐུར་ཡ་དེ། འདི་རེད་ནི། པཱ་ལགས་ལ་འདི་ལབ་ཡོད་མ་ལ། ལབ་ཡ་ཞེ་ཡ་བྱ་འོང་འདི་རེད་ར། ཞེ་ཡ་རེད། ད་དེང་སང་ད་ག་རེ། དུས་རབས་21་ཨོ་པན་མའིན་ཌི་ར། ཨོ་པན་མའིན་ཌི་ར། དེ་བྱས་ནས་ད་བི་ཌི་ཡོ་ནང་ལ་སྟོན་བྱ་གི་ཡོད་མ་རེད། ཨ་ནི། གི་ཡོད་མ་ར། ད་པཱ་ལགས་ཀྱིས་ད་ལྟ་གི་མ་རེད་ཞེ་དྲག་ཡ་ཧ་གོ་མ་རེད། ཧ་གོ་མ། ཨ་ནི་འདི་ཁོ་རང་གིས་འདི་དེ་རིང་འདི་ཁོ་རང་གིས་འདས་ཟིན་པའི་ལོ་རྒྱུས་དེ་ནི་ཤེར་བྱས་ར། རེད། ཨ་ནི་འདི་དྲང་པོ་དྲང་བཞག་ལབ་ཡ་ར་ཁྱོད་རང་། རེད་རེད་རེད། ཡ་ཡ། ཨ་ནི་དྲི་བ་དང་པོ་དེ་སྐུ་ཆེ་བ་བྱས་ར། ཨ་ནི་དྲི་བ་དང་པོ་དེ་ག་རེ་ཡིན་ལབ་ན། ཁྱོད་རང་གི་དགའ་བོ་དང་པོ་དེ་སྐོར་ལ་ཅིག་བཤད་གསུངས་ད། ངའི་དགའ་བོ་དང་པོ་དེ་སྐོར་ལ་ཨེ། དགའ་བོ་དང་པོ་དེ་སྐོར་ལ་ཅིག་གསུངས་ད། ཡ་ཡ། ང་དགའ་བོ་དང་པོ་དེ། ག་འདྲ་ག་འདྲ་ཆགས་ཡོད་མེད་ཡ། ང་དགའ་བོ་དང་པོ་དེ་ཐུག་ཡ་གི་ཅིག་ཐུག་ཡ་དེ་ག་དུས་ཐུག་རེད་ཟེར་ན། 2010་ལ། ཨ་ལས། ང་ཚོ་ནེ་པ་ལ་ལ་ཡོད་རེད། ནེ་པ་ལ་ལ་ཡོད་རེད། ཨ་ནི་དེ་བྱས་དུས་སྐབས་སུ་ང་ཚོ་ནེ་པ་ལ་ལ་ག་རེ་བྱེད་ག་འགྲོ་རེད་ཟེར་ན། དེ་ལ་RC་ཡོད་མ་རེད་བ། ནི་ནེ་པ་ལ་ལ་བསྡད་རེད་དེ་སི། ཨ་ནི་ནེ་པ་ལ་ལ་བསྡད་དུས་སྐབས་སུ་ནི། དང་པོ་ད་ང་ལ་ནེ་པ་ལ་ལ་ལུས་དུས་སྐབས་སུ་ང་ཡ་གསར་པ་རེད། ནི་དེ་དགའ་བོ་ཡོད་མ་རེད། རེད་རེད་རེད། ད་དགའ་བོ་སྐོར་ལ་ར། དགའ་བོ་ཡོད་མ་རེད། དེ་ཡིན་དུས་སྐབས་སུ་ནི་ང་བོ་དྷ་ལ་གྲོགས་པོ་ཆ་ལ་འགྲོ་རེད། བོ་དྷ་ལ་གྲོགས་པོ་ཆ་ལ་གཅིག་འགྲོ་ཡིན། ཨ་ནི་མི་ན་དེ། གྲོགས་པོ་ལ་ཡང་མི་ན་ཁོ་རང་ཚོ་ནང་ནང་གྲོགས་པོ་མི་ན་མི་མང་པོ་འདུག་གྲོགས་པོ་མང་པོ་འདུག་ར། རེད་རེད། དེ་ཡིན་དུས་སྐབས་སུ་ནི་དེ་ཚོ་ཆ་ལ་བསྡད། ཇ་ཁང་ནང་ལ་སོང་ཇ་འདྲ་འཐུང་། བསྡད་ནི་ཁོ་རང་ཚོ་ཅི་འདྲ་མི་འདྲ་འདྲ་བོ་བཤད་སོང་ནི། བཤད་དུས་སྐབས་སུ་དེ་ན་བུ་མོ་གཅིག་འདུག་ད། ཨ་ལེ་ཨ་ལེ། བུ་མོ་དེ་མིང་སྟོན་མ་དགོས་པ་བྱས་ར། རེད་རེད་རེད། དེ་བུ་མོ་གཅིག་འདུག་དེ་ཆ་ལ་ང་གཉིས་སྐད་ཆ་དེ་བྱུང་སོང་། སྐད་ཆ་བྱུང་དུས་སྐབས་སུ། ཨ་ནི་བུ་མོ་དེ་གིས་ཨ་ནི་ང་གིས་མོ་ལ། ང་གཉིས་ད་སྐད་ཆ་དེ་བྱུང་། སྐད་ཆ་བཤད་ཚར་དུས་སྐབས་སུ་ནི་ངས་ཕོན་ནམ་བར་ཅིག་མོ་ལ་སྤྲད་ངས། ཨ་ལེ་ཨ་ལེ། ང་རང་གིས་སྤྲད། ཕོན་ནམ་བར་ཅིག་ངས་མོ་ལ་སྤྲད། ངས་ཁྱོད་ལ་ཕོན་ནམ་བར་ཅིག་སྤྲད་ན་འགྲིག་གི་རེད་པས་ལབ། མོ་གིས་ལབ་སོང་། ཨོ་ཕོན་ནམ་བར་ཅིག་སྤྲད་ན་ད་འགྲིག་གི་རེད་ལབ་སོང་། ཨ་ལེ་ཨ་ལེ། ཕོན་ནམ་བར་ཅིག་སྤྲད་ན་འགྲིག་གི་རེད་ལབ་སོང་། ཨ་ནི་ངས་ཁྱོད་ལ་ཕོན་ནམ་བར་སྤྲད་ཚར་དུས་སྐབས་སུ་ཁྱོད་ང་ལ་ཕོན་ཅིག་ཡིན་གཅིག་མིན་གཉིས་བཏང་རོགས་བྱེད་ལབ། ང་ནང་ལ་ཡང་ལབ་ཚར་དུས། རེད་ལབ་ཚར་དུས་སྐབས་སུ་ཨ་ནི། མོ་གིས་ཕོན་གཏོང་འོང་གོ་ལབ་སོང་། རེད་རེད། གཏོང་འོང་གོ་ལབ་སོང་ནི་ང་ཡར་དེ་ང་ཚོ་བོ་དྷ་ལ་ཕྱོགས་ནས་ནི་ཡར་སླེབས་རེད། ཡར་སླེབས་དུས་སྐབས་སུ་ང་གིས་དོ་སྣང་ཞེ་དྲག་སྤྲད་ཡོད་མ་རེད། བུ་མོ་གཅིག་ལ་ཕོན་ནམ་བར་སྤྲད་དུས་སྐབས་སུ་ཡིན་གཅིག་མིན་གཉིས་ང་ལ་ཕོན་གཏོང་རེད་བསམ་ནས་ངས་སེམས་ནང་ལ་ཡོད་མ་རེད། ཕོན་གཏོང་གི་མ་རེད་དྲན་སོང་། ད་ག་སང་ཕོན་ནམ་བར་ང་གིས་ལེན་རོགས་བྱེད་ལབ་དུས་སྐབས་སུ་མོ་གིས་ལེན་རེད་མ་གཞི་ང་ལ་བཏང་གི་རེད་བསམ་མ་སོང་ད། ཨ་ལེ། བསམ་མ་སོང་དེ་དགོང་དག་ཕོན་ཏག་ཏག་སླེབས་སོང་མོ་གིས། ཨ་ལེ། ངས་ཕོན་སླེབས་སོང་ད། ཕོན་སླེབས་དུས་སྐབས་སུ་སུ་ཡིན་ལབ་ཡིན་ད། སུ་ཡིན་ལབ་དུས་སྐབས་སུ་ད་ཅི་ང་ཚོ་ཇ་འཐུང་ཆ་ལ་བསྡད་ཡིན་པ་བརྗེད་ཚར་འདུག་ལབ་སོང་ད། ཨོ་དགོངས་དག་ལབ་ཡིན། ད་ཅི་ངས་ཕོན་ནམ་བར་སྤྲད་ས་དེ་རེད་བ་ལབ་ཡིན་ད། རེད་རེད་རེད། ང་ཚོ་ཇ་ལ་འཐུང་ནས་བསྡད་ཡིན་པ་ལབ་སོང་ནས། ནས་མོ་གིས་ལབ་སོང་ད། ཁྱོད་ང་ལ་ཕོན་ནམ་བར་ག་རེ་བྱས་ནས་སྤྲད་ཡིན་ལབ་སོང་ར། ནས་སོང་ངས་སྐད་ཆ་ཁ་རི་ཁ་ཐུག་བཤད་ཀྱི་ཡིན་ལབ་ཡིན་ར། ང་ཁྱོད་ལ་སྣང་བ་འགྲོ་སོང་ལབ་ཡིན། ཨ་ལེ། སྐད་ཆ་བཤད་སྟངས་དང་ག་རེ་ཡིན་ན། ཁྱོད་ལ་ངས་སྣང་བ་འགྲོ་སོང་ལབ་ཡིན། ཨ་ནི་ངས་སྐད་ཆ་དྲིས་ཡིན་པ། ཁྱོད་ཕ་ཡུལ་ག་ནས་ཡིན་ལབ་ཡིན། ང་ཕ་ཡུལ་ཤར་པ་ཡིན་ལབ་སོང་། ཨ་ལེ། ཤར་པ་ཡིན་ལབ་སོང་ནས་ང་ལ་ལབ་སོང་ད། ཁྱོད་ཕ་ཡུལ་ག་ནས་ཡིན་ལབ་སོང་ད། ང་ཕ་ཡུལ་བོད་པ་ཡིན་ལབ་ཡིན། བོད་པ་ཡིན་ལབ་ཡིན། དེ་ནས་ཁྱོད་ད་གིན་ང་ལ་ཕོན་ནམ་བར་ལེན་རོགས་གྱིས་ག་རེ་བྱས་ནས་ལབ་ཡིན་ལབ་སོང་ར། ང་ཁྱོད་ལ་སྣང་བ་འགྲོ་གི་འདུག་ལབ་ཡིན། ཨ་ལེ། སྣང་བ་འགྲོ་གི་འདུག་ལབ་ཡིན། དེ་ནས་མོ་གད་མོ་འདྲ་བོ་ཤོར་ཏེ་འདུག་ར། གད་མོ་ཤོར་ཏེ་འདུག་ནས་ངས་མོ་ལ་དེ་ག་སེ་དྲིས་ཡ་མ། ཁྱོད་ང་ལ་སྣང་བ་འགྲོ་གི་འདུག་ལབ་ཡིན། ལབ་ཡིན། ད་ལྟ་སྣང་བ་འགྲོ་མ་འགྲོ་སྐད་ཆ་མ་རེད་ལབ་སོང་ར། སྤྱིར་བཏང་བྱས་ན་ད་ཁྱེད་རང་མི་ཉམ་ཆུང་རོ་དེ་ཁ་རི་ཁ་ཐུག་རོ་དེ་མཐོང་སོང་ལ་སོང་། སྣང་བ་འགྲོ་གི་དེ་ལ་གལ་ལ་མ་སོང་། ཨ་ལེ། དེ་དགོང་མོ་སྐད་ཆ་དེ་འདྲ་རེད། ཡང་དེ་སང་ཉིན་དེ་ལ་ཡང་ངས་ཕར་ཕོན་གཏོང་ཡིན། ཨ་ལེ་ཨ་ལེ། ད་ང་གཉིས་འདི་སྐད་ཆ་ཚ་རེ་ཚ་རེ་མང་པོ་བཤད་དེ་ཕན་ཐོགས་ཡོད་མ་རེད་ལ། ང་ཁྱོད་ལ་ད་ཤི་མ་ཤི་དགའ་ཡི་འདུག་ལ། དངོས་གནས་དགའ་འདུག་ར་ད། ཨ་ལེ་རེད། དངོས་གནས་དགའ། First love། First love ར། ད་ཁོ་ཅི་first love དེ་ཤ་ཤ་ཤི་མ་ཤི་དགའ་ཡོད་ར། ད་ང་དངོས་གནས་དགའ་འདུག་རེད། ཨ་ནི་མོ་བས་ཚེ་ཁ་སང་སོང་ཉིན་གྱི། ཨ་ལེ་ཨ་ལེ། དངོས་གནས་ཁོ་རང་དགའ་ཡི་འདུག་ལ་ཟེར་ནས། ངས་ཁ་སང་དེ་བ་ཟེར་ད་ཧོབ་དེ་ག་ཁ་སང་ཐུབ་མི་འདུག་ལ། རེད་རེད་རེད། ཨ་ནི་ཁ་ཡོད་མ་རེད་ལ། ཁྱོད་ང་ལ་དགའ་ཡི་འདུག་ན་དགའ་ཡི་འདུག་ཁ་ཐུག་ལ་ཞུ་ལ། ཨ་ནི་མོ་གིས་ཁ་ཐུག་ལ་ཡིན་ད་ལ་ཟེར་ནས་དགའ་ཡི་འདུག་ལ་ཟེར། མིན་ན་ཁྱེད་རང་ཆ་མཐོང་བསྡད་དུས་ག་ཟེར་ནས་མོ་སྣང་བ་འགྲོ་སོང་ལ་ཟེར་ར། ཨ་ནི་མོ་ཁྱོད་ཀྱིས་ང་ལ་ཕོན་ནམ་བར་ལེན་གྱི་ཡིན་པས་ལ་ཟེར་ནས་ངས་ལམ་སང་ལེན་གྱི་ཡིན་ལ་སོང་ཨ་ལ་ཟེར། སྣང་བ་མ་འགྲོ་ན་ངས་ལེན་གྱི་མ་རེད་ལ་ཟེར་ར། ང་བས་དགའ་ཟེར་ར་ནི། ཨ་ནི་ཁྱེད་ཚོ་གཉིས་ཀྱི་love story start བྱས་ར། ཨ་ནི་ང་འགོ་ཚུགས་ར། ང་love story འགོ་ཚུགས་ར། དེ་དགའ་བོ་ཧེ་འགོ་ཚུགས་རེད་ལ་ཡིན། ནི་ངེད་གཉིས་སྐད་ཆ་ཕར་ཚུར་ཞིག་ཡིན། ཨ་ནི་ཕོན་ནང་ལ་མར་ཤོག་ལབ་རེད། ཨ་ནི་ང་མར་འགྲོ་རེད། ཨ་ལེ། ཨ་ནི་འགྲོ་གི་ཡོད་རེད། ད་དེའི་སྐོར་ལ་མ་ཤེས་ར། འཆམ་སྐྱིད་པོ་འཆམ་ལ། སྐྱིད་པོ་འཆམ། ནི་ཀོ་ཧྥི་འཐུང་། རེད་རེད་རེད། ཅི་རེད་རེད་བས། བས་ཅི་ཅི་ད་བས། ནི་ཨ་ལེ། ཤི་པོ་ནི་དགའ་བོ་དངོས་གནས་ཁོ་རང་དཔེ་ཡག་པོ་རེད་ཟེར་ཉན་ཅི། དགའ་བོ་སྙིང་རྗེ་པོ་དཔེ་ཡག་པོ། རྣམ་པ་ཡོད་རེད། ཨ་ནི་འདི་སྐབས་ད་ཁྱོད་སྐམ་པོ་ཡོད་ར། ང་བས་ག་ལ་འོ་རེད་ད། སོ་སོ་སོ་སོ། ད་ལྟ་ལུགས་ཡག་པོ་རེད་ད། སོ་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 སྟོད་ར། ཡག་པོ་ད། འདི་སྐབས་ལ་སྐམ་པོ་ཡོད། དེ་དུས་ང་སྐམ་པོ་ཡོད་རེད། མི་ཚང་མ་གི་ག་རེ་ལབ་ཡོད་རེད་ཟེར་ན་ཤེ་རོ་ཁན་ཤེ་རོ་ཁན་རེད་ལབ་དེ། ཨོ་ཤེ་རོ་ཁན། དེ་ཡང་སོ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 ་དེ་སྟོད་ར་སྟོད་ར་ཆེ་སོང་ཡ། ལ་སྐམ་པོ་ག་ལ་སྙིང་སྐྱོ་ཡོད་རེད་ཁོ་རང་ཡང་དྲང་པོ་ཞིག་ད་ལྟ་འཇག་པོ་ཆ་ན་བི། མོ་བས་ང་ལ་སྣང་བ་འགྲོ་ན་ང་བས་མོ་ལ་སྣང་བ་འགྲོ་ཡོད་རེད། ནི་ང་གཉིས་དེ་འདྲའི་ཕར་ཚུར་སྐད་ཆ་བྱུང་རེད། རེད་རེད་རེད། ནི་དགའ་བོ་ང་གཉིས་ཤི་མ་ཤི་དགའ་བོ་མི་ལ་བལ་ཡུལ་བསྡད་ཚེ་དེ་ནི་ང་གཉིས་དགའ་བོ་བྱེད་རེད། ཨ་ནི་ངས་ཡང་འདི་རྗེས་ལ་ག་བྱེད། མོ་ཆ་ལ་དགའ་བོ་བྱེད་ས་ར། ངས་དགའ་བོ་གཞན་པ་ཆ་ལ་འགྲིག་ཡོད་མ་རེད་ད། ཨ་ལེ་སའིཌ་ལ་དགའ་བོ་བྱེད་ཡོད་མ་རེད། སའིཌ་ལ་དགའ་བོ་བྱེད་བྱེད་ཡོད་མ་རེད་ད་ཡང་། རེད་རེད་རེད། ང་གཉིས་ཁ་རི་ཁ་ཐུག་ནི་བསྡད་ཚར་དེ་ག་སོ་ནི། ཨ་ནི་འདི་ལ་RC ཐོན་འདི་ལ་རེད། RC ཐོན་འདི་ལ་དེ་ག་སོ་ཨ་ནི་ཕར་འགྲོ་RC ཐོག་རྒྱག་ཡོད་རོ། RC ཐོན་འདི་ལ་དེ་ང་ཚོ་ཚང་མ་ཚུར་ཡོང་ཡོད་རེད། ཨ་ལེ། ཚུར་ཡོང་ཡ་ཡིན་དུས་ག་སོ་ནི་ངས་མོ་ལ་ལབ་རེད། ད་ང་རྒྱ་གར་ལ་འགྲོ་ཡ་རེད་མ་ཟད་ཐབས་ཤེས་ཁོ་རང་བྱུང་མ་སོང་ལབ་རེད། ང་འདི་ལ་ནང་ནས་མེད། རེད་རེད་རེད། ཨ་ནི་མོ་ལ་ལབ་རེད། ཁྱོད་ཨ་ནི་ཤར་པ་ལ་ཡར་འགྲོ་ཟེར་ན་འགྲིག་གི་འདུག་ལབ་སོང་མོ་རང་ནང་ལ། ཨ་ནི་ང་བསམ་བློ་གཏོང་ཡིན་ད། འགྲོ་དགོས་ཡིན་ན་འགྲོ་དགོས་མིན་ན་རེད་བསམ་བློ་གཏོང་ཡིན། ཨ་ནི་ང་སྤྲོ་མ་ལོ་ལ་ངས་སྐད་ཆ་ཅིག་ལབ་དགོས་ལ་ར། ང་པ་ཕ་མ་གཡུག་ནས་རྩ་བ་ཉིད་ནས་འགྲོ་ཐུབ་ས་མ་རེད་ལ། རེད་རེད་རེད། པ་ཕ་མ་གཡུག་ནས་འགྲོ་ཐུབ་ས་མ་རེད། ཁྱོད་རང་ང་རྩ་ལ་ཚུར་ཡོང་གི་ཡིན་ན་ཚུར་ཤོག་མ་ཤེས་ནི། ང་པ་ཕ་མ་གཡུག་ནས་འགྲོ་ཐུབ་ས་མ་རེད་ལ། འདི་ནི་མོ་བས་འགྲོ་ཐུབ་ས་མ་རེད་ལ་ཟེར་ནི། ཨ་ལེ། ཕ་ཡུལ་གཡུག་ནས་ལ་འདྲ། ཕ་ཡུལ་གཡུག་ནས། ཨོ། ནི་འགྲོ་ཐུབ་ས་མ་རེད་ལ་ཟེར། ཨ་ཕ་ཨ་མ་གཡུག་ནས་འགྲོ་ཐུབ་ས་མ་རེད་ལ་ཡིན་དུ་ཕ་ཡུལ་གཡུག་ནས། ནི་ང་བས་ཨ་ཕ་ཨ་མ་གཡུག་ནས་འགྲོ་ཐུབ་ས་མ་རེད། ནི་དེ་བྱེད་དུས་ག་ཟེར་ནི་ད་ང་གཉིས་ག་རེ་བྱེད་ཡོད་བསམ་བློ་གཏོང་གི་གཏོང་གི་བྱེད་དགོས་ལ། དེ་སྔ་དགའ་བོ་བྱེད་རྒྱུ་ད་བྱས་ཚར་རེད་ལ། རེད་རེད། དེ་སྔ་དགའ་བོ་བྱེད་རྒྱུ་བྱས་ཚར་རེད། ང་གཉིས་སྐྱིད་པོ་བྱུང་སོང་། ནི་འཆམ་པོ་ཡོད། ནི་ང་གཉིས་ད། ནི་ཁྱོད་ང་རྩ་ལ་ཡོང་མ་ཕོད། ང་ཁྱོད་རྩ་ལ་ཡོང་མ་ཐུབ་ན་ནི་ཆོ་མི་འདུག་ཨ་ལེ་ར། ང་གཉིས་གྲོང་པ་ལོང་བ་ཟེར་དགོས་ན་ནི་ཆོ་ཡོད་མ་རེད་ལ་དངོས་གནས་ཁོ་ར་ལ། དེ་ཡིན་དུས་ག་སོ་ནི་གྲོང་པ་གསར་པ་རེད། དེ་ནི་སྟབས་བསྟུན་མ་དགོས་པ་ཅིག་ད་ཡོང་གི་མ་རེད་ལ། དང་པོ། ནི་དེ་ཅིག་དཀའ་ལས་ཁག་པོ་འདུག་ནི་ངེད་གཉིས་ལོགས་ཀ་བྱས་བཞག་པ་ལ། ཨ་ལེ་ཁྱོད་ལན་པས། ཁ་ཡ་བྱས་བཞག་པ་ལ། ཁ་ཡ་བྱས་བཞག་པ་ལ་དེ་སྟབས་ཡག་གི་རེད་མ་གཞི་ནི་ངེད་གཉིས་ཆོ་ཡོད་མ་རེད་ལ། ད་ཨ་འདྲ་བསྡད་ན། ཨ་ལེ། ཁྱེད་རང་མི་ཚེ་གཅིག་སྐྱེལ་ན་ཡག་གི་རེད་ལ། ང་རང་ང་རང་མི་ཚེ་གཅིག་སྐྱེལ་ན་ཡག་གི་རེད། ནི་ང་གཉིས་ལོགས་ཀ་བྱས་བཞག་པ་ལ། ངས་ཁ་རི་ཁ་ཐུག་ལབ་ཡོད་རེད་ད། གཅིག་མ་འགྲིག་ས་དེ་ནི། ཨ་ནི་ཁ་རི་ཁ་ཐུག་ལ་ནི་མོ་ལ་ལབ་ཡོད་དེ་ག་སོ་ནི་མོ་གིས་བསམ་བློ་བརྒྱ་གཏོང་གི་ཡིན་ལ་ཟེར་ད། རེད་རེད་རེད། དེ་ནི་དེ་འདྲ་རེད། དེ་འདྲ་ཡིན་དེ་ག་སོ་ནི་ང་གཉིས་ལོགས་ཀ་བཟོས་ས་རེད། ཨ་ཁྱོད་ལོགས་ཀ་བཟོས་ཚར་བ་དེ་ནི་ཁྱོད་སེམས་པ་ག་འདྲ་ཆགས། སྐྱོ་བོ་འགྲོ་ཆགས་སོང་ཉི་མ་ཁ་ཤས། སེམས་པ་ད་རུང་ཇོ་རིན་པོ་ཧེ་སྐྱོ་དེ་ཡོང་ནས་ཁོ་རང་། ཟླ་བ་མང་པོ། ལོ་རེད་ད། ཨོ། ཟླ་བ་མང་པོ་བྱས་མ་ར། ད་འོ་མྱངས་ཤག་སྙིང་རྗེ་first love དེའི་སྐབས་སུ་ད་ང་ཡེ་མྱངས་ས་མང་། སེམས་པ་ཡེ་སྐྱོ་སོང་དངོས་གནས་ཁོ་རང་། འདི་ལས་སྐྱོ་ས་ད་བྱུང་མྱོང་ཡོད་མ་རེད། དངོས་གནས་ཁོ་རང་ད་ལྟ་ཤེས་དུས་སྐབས་སུ་ཅིག་ཁྱད་མཚར་རུ་འདུག་ཉེ་ཅིག་རེད་རེད་རེད། ད་མོ་རང་ད་ལོ་15ཆགས་ས་ད་ནི། ལོ་15ཙམ་ཆགས་ཚར། ཆང་ས་བརྒྱབ་ཚར་ཡོད་ས་རེད། ཆང་ས་བརྒྱབ་ཚར་ཡོད་ཀྱི་རེད་དངོས་གནས་ཁོ་རང་། ང་ཚོ་ལོ་འདྲ་བོ་འདྲ་བོ་རེད། དེ་ནས་ཆང་ས་རྒྱག་ཡ་ཡིན་ར་ད། ར་ལོ་ཆེན་པོ་ཆགས་ཡོད་ཀྱི་ར། རེད། དེ་ཕྱིན་ནི་གལ་སྲིད་ཆང་ས་བརྒྱབ་མེད་ན་ཁོ་རང་ཡང་བརྩེ་བ་འདུག་ར། བརྩེ་བ་ཡོད་དུ་ཡོད། ཤར་པ་བུ་མོ་ཅིག་འདུག་ར། ང་ད་མིང་ཤེས་མེད་ར། ངོ་ཁོ་ར་ཤེས་མེད་ར། ཁོ་རང་ར་ཡ་ཤོར་རེད་ར། ནི་མོ་རང་ག་བ་ལ་ཡོད་ན་བྱ་བ་ལམ་འགྲོ་ནི་མི་ཚེ་རིང་ཡོང་ཕྱིན་ཙམ་ཆ་འདོད་ཡོང་བ་ཞིག་འོ་ནི། ནི་གལ་སྲིད་ཁོ་ཅེ་ནལ་ལྟ་ཡི་མཐོང་སོང་ན་ནི་ཁོ་རང་མོ་རང་དགའ་བོ་བྱུང་གི་ར། རེད་རེད་རེད། ནི་ང་གི་ཅི་དགའ་བོ་གི་ཅི་ཐེངས་དང་པོ་གི་ཅི love story། Love story དེ་རེད་ད། ཨ་ལེ་break up དེ་འདྲ་ཆགས་ད་ཡིན་ཅི། ཨ་ནི་ད་འདི་ནང་ལོགས་ལ་ད་ལོ་15་ཆགས་ད། 15་ཆགས་ཚར་རེད། འདི་ནང་ལོགས་ལ་ཡང་བུ་མོ་གཞན་པ་མཉམ་དུ་དགའ་བོ་བྱེད་མཁན་ཆགས་སོང་། ཨ་ནི་བུ་མོ་གཞན་པ་རྣམ་པ་ད་མོ་ཆ་ལ་ད་ལོག་པ་ཆགས་ ལོག་པ་ཚར་བྱས་ཚར་བ། ཨ་ནི་ང་དགའ་བོ་བྱེད་མཁན་ཡོད་ཡང་། ཡང་དགོན་སྡེ་དགའ་བོ་བྱེད་མཁན། བྱེད་མཁན་ཡོད། ཨ་ལས་འོ་འདི་ག་བ་ལ་ཆགས་སོང་ཡོ། དེ་ད་དགའ་བོ་དེ་ད་རུང་འདི་ང་ཚོ་རྒྱ་གར་ནང་ལོགས་ལ་རེད། ཨ་ལས་རྒྱ་གར་ནང་ལོགས་ལ་དགའ་བོ་ཆགས་ར། རྒྱ་གར་ནང་ལོགས་དགའ་བོ་ཆགས་རེད། ཨ་ནི་འདི་ཆ་ལ་ད་འདི་དམིགས་བསལ་གྱི་དགའ་བོ་བྱེད་དེ་རེད་མ་གཞི་དམིགས་བསལ་གྱི་བརྩེ་བ་ཤུགས་ཆེ་ཁ་ཚོ་ད་ཅི་ཤར་པ་བུ་མོ་སླེབས་རྒྱུ་རེད་བ་ད། ས་ཨ་འདྲ་ད་ཚེ་བའི་སྤྲད་ཀྱི་ཡོད་ཀྱི་མ་རེད་ར། ཧ་པའི་ཞེ་དྲག་ཞེ་དྲག་སླེབས་མ་སོང་དངོས་གནས་ཁོ་རང་། ཨ་ལས། དེ་ད་དངོས་གནས་ཁོ་རང་། ཨ་ནི་ཁྱོད་ཚོ་གཉིས་ག་འདྲ་དགའ་བོ་ཆགས་སོང་། ང་གཉིས་དགའ་བོ་ཕ་ནས་ཆགས་རེད། རྡ་རམ་ས་ནས་ཆགས་རེད། རྡ་རམ་ས་ནས། ཨ་ལས་རྡ་རམ་ས་ལ་ཆགས་རེད། རེད། རྡ་རམ་ས་ལ་བུ་མོ་རེད། རེད། རྡ་རམ་ས་ལ་བུ་མོ་རེད། རྡ་རམ་ས་ལ་ལ་དགའ་བོ་འདུག་ད་ཁོ། ད་ད་ལྟ་ཡོད་མ། ད་ལྟ་ཡོད་མ་རེད་ད། ད་ལྟ་ཡོད་མ་རེད། ཡོད་མ་རེད། ཡོད་མ་རེད། ཨ་ནི། འབྲེལ་བ་བྱེད་མཁན་ཡོད་མ་རེད། ག་འདྲ་ཆགས་སོང་། ཁྱོད་ཚོའི་དགའ་བོ་ཨ་ནི་ག་འདྲ་འཕྲོད་སོང་། སྒྲུང་བཤད་ད། ང་གཉིས། དགའ་བོ་ག་འདྲ་ཆགས་མེད། ང་གཉིས་དགའ་བོ་ག་འདྲ་ཆགས་རེད་ཟེར་ན། དང་པོ་དགའ་བོ་ཆགས་ས་དེ་རྡ་རམ་ས་ལ་ཆགས་ཡོད་མ་རེད་ད། དགའ་བོ་ཆགས་ས་དེ་ག་འདྲ་ཆགས་རེད་ཟེར་ན། སང་ཉིན་ད་ག་རང་ཆགས་ཡོད་རེད། ཨ་ལས། ག་འདྲ་ཆགས་སོང་ད་དགའ་བོ། ག་འདྲ་ཆགས་སོང་ཟེར་ན། ང་ཟ་ཁང་ནང་ལས་ཀ་ལས་དེ་རེད། ཟ་ཁང་ཅིག་ཡོད་རེད་ད། ཟ་ཁང་ཟ་ཁང་མིང་སྟོན་ཡ་མིན། བུ་མོ་མིང་སྟོན་ཡ་མིན། མིང་སྟོན་དགོས་ཡ་ཁོ་རང་ཡོད་མ་རེད་ར། རེད་རེད། ང་ཟ་ཁང་ནང་ལས་ཀ་ལས་དེ་རེད། ལས་ཀ་ལས་དེ་དུས་སུ་ཨ་ནི་དེ་བུ་མོ་དེ་དེ་ལ་ཁང་པ་ཅིག་ལ་བསྡད་ཡོད་རེད། ཨ་ལས་ཨ་ལས། བསྡད་ཡོད་རེད། ཨ་ནི་ང་ཟེར་དེ་བུ་མོ་དེ་ཟ་ཁང་ནང་ལ་ཁ་ལག་ཟ་ག་ཡོང་གི་རེད། ཁ་ལག་ཟ་ག་ཡོང་དུས་ག་ཟེར་ནས་ང་གི་ང་པའི་མོ་ལ་ལྟ་དུས་ག་ཟེར་ཡ་དེ་སྣང་བ་འདྲ་བོ་ཡང་འགྲོ་ཡོད་རེད། ཡ་སྣང་བ་འདྲ་བོ་དེ་འགྲོ་བསྡད་རེད། ཨ་ནི་མོ་རང་མི་ཚེ་སྣང་བ་དེ་འགྲོ་བསྡད་ཟེར་བ། ཨ་ནི་མོ་ལ་ང་གི་རྟག་པར་ཡག་པོ་འདྲ་བྱེད་དེ་རེད། ངས་མོ་ལ། ཨ་ལས་ཨ་ལས། ཕོན་ནམ་བར་སྤྲད་རོགས་བྱེད་དེ་དེ་ཚོ་ད་ཁས་ལེན་ཡོད་མ་རེད་ད། རྟག་པར་ཡིན་མོ་ལ་ཁ་ལག་འདྲ་བོ་བཟོ་རོགས་བྱེད་ལབ་ན་ཡང་ངས་ཁ་ལག་དམིགས་བསལ་འདྲ་བོ་བཟོ་བྱེད་དེ་ཡོད་རེད། རེད་རེད་རེད། རྗེས་ལ་མོ་ཡིས་ང་སྐད་ཆ་དྲི་གི་ཆ་འདི་ལ་དཀའ་ལས་ག་ཚོད་འདུག་དཀའ་ལས་ག་ཚོད་འདུག་དཀའ་ལས་འདི་ཏོག་ཙམ་ཡོད་རེད། གལ་ཡོད་མ་རེད་ལ་ཡོད། ནི་མོ་རང་གིས་ང་ལ་ཚུར་སྙིང་གཏམ་འདྲ་བོ་བཤད་ཟེར་ནས། སྙིང་གཏམ་འདྲ་བོ་བཤད། ཨ་ནི་ངས་ཕར་སྙིང་གཏམ་འདྲ་བོ་བཤད། ཨ་ནི་ངས་དགའ་བོ་ཆགས་རེད། ཨོ་དགའ་བོ་གཉིས་པ་དེ། དགའ་བོ་གཉིས་པ་རེད། ད་དགའ་བོ་གཉིས་པ་ཆགས་རེད། ཨ་ནི་ད་ཕ་ཡུལ་དེ་ཚོ་ངོས་ནས་བྱས་ན་བཤད་མ་དགོས་པ་བྱེད་ར། ཕ་ཡུལ་དེ་ལབ་མ། ཕ་ཡུལ་བོད་པ་ཨོ་རི་ཇི་ནལ་རེད། བོད་པ་ཨོ་རི་ཇི་ནལ། ཨ་ནི་ང་གཉིས་དགའ་བོ་ཆགས་རེད། དགའ་བོ་ཆགས་རེད་ཟེར་ནས་ང་གཉིས་དེ་ལ་བསྡད་ཚེ་ད་སྐྱིད་པོ་དཔེ་འགྲོ་ཡི། ཞལ་ཨ་ནི་ཕ་རྒྱང་ཁ་པ་ར་ལ་འགྲོ་ཚུར་ཡོང་མོ་རང་བསྡད་ས་ལ་འགྲོ་སྐྱིད་པོ་ཡ་ཡི་བསྡད་ཡིན་དངོས་གནས་ཁོ་རང་། ཨ་ལས། ཨ་ནི། ཁྱོད་ཚོ་གཉིས་ག་འདྲ་འཕྲོད་སོང་། འཕྲོད་ས་རེད། འཕྲོད་ས་རེད། འཕྲོད་ལབ་ན་དམིགས་བསལ་གྱི་ཅིག་འཕྲོད་ཡོད་མ་རེད། ཨ་ལས་ཨ་ལས། ཨ་ནི་མོ་བསྡད་ས་མོ་ཨ་ནི་འདི་གཉིས་ཨ་ནི་འགྲོ་སོང་ཕར་རྡ་རམ་ས་ལ། ཨ་ལས་ཨ་ལས། རྡ་རམ་ས་ལ་འགྲོ་སོང་། ཨ་ནི་རྡ་རམ་ས་ལ་སླེབས་ཚར་དུས་སྐབས་སུ་ང་སྐད་ཆ་གོ་སོང་ར། སྐད་ཆ་གོ་སོང་། ཨ་ནི་མོ་གིས་ང་ཆ་ལ་སྐད་ཆ་མ་བཤད་ནས་ཉི་མ་མང་པོ་འགྲོ་སོང་། ཉི་མ་མང་པོ་འགྲོ་སོང་། ཨ་ནི་དེ་བྱེད་དུས་སྐབས་སུ་ངས་ཕར་ཕོན་གཏོང་གི་ར། ཕོན་གཏོང་དུས་སྐབས་སུ་ཕོན་ཟེར་ན་དེ་བི་ཌིའོ་གཏོང་དུས་སྐབས་སུ་རྩ་ནས་བཅག་གི་མི་འདུག་ཨ་ལས་བི་ཌིའོ་ཀོལ་གཏོང་དུས། བི་ཌིའོ་ཀོལ་གཏོང་དུས་སྐབས་སུ་བཅག་གི་མི་འདུག་ར། ཝོའི་སི་ཀོལ་སྤྲད་ན་དཔེ་གཏོང་གི་མི་འདུག་ལྟ་ཡི་མི་འདུག་ཨ་ནི་ངས་ག་རེ་ཡིན་ན་དྲན་བསྡད་ཡོད། དྲན་བསྡད་ཡོད། ཨ་ནི་མི་ད་ངོ་ཤེས་ད་ཡོད་ར། ཁོ་ཚོ་ལ་སྐད་ཆ་དྲིས་དུས་སྐབས་སུ་རྡ་རམ་ས་ལ་ལ་ཁྱོ་ག་ཅིག་འདུག་ལབ་ནས་ཁྱོ་ག་གསར་པ་ཅིག་འདུག་ལབ་ནས་འགྲོ་བསྡད་འདུག་ལབ་ཀྱི་འདུག་ར། ཨ་ལས་ཨ་ལས། ང་གིས་ཏན་ཏན་ཧ་གོ་མ་སོང་། ཕ་ན་ང་རྡ་རམ་ས་ལ་འགྲོ་དུས་ནི་ཅེས་ཐུག་ཡང་ཁོ་རང་མི་འདུག་ར། ཨ་ནི་ཡིན་གྱི་མ་རེད་དྲན་སོང་དེ་དངོས་གནས་ཁོ་རང་ཡིན་ས་རེད། དེ་ནས་མི་མང་པོ་གི་སྐད་ཆ་གོ་འོང་དུས་སྐབས་སུ་ནི་རྡ་རམ་ས་ལ་བསྡད་འདུག་ཁྱོ་ག་ཅིག་འདུག་དེ་ནེ་པ་ལི་ཤིང་བཟོ་འདྲ་བོ་ཡིན་ས་རེད་ལབ་བསྡད་འདུག་ཨ་ལས་ཨ་ལས་ཨ་ལས། ཨ་ནི་ང་དཔེ་སེམས་ཐག་ཆོད་སོང་ར། རེད་རེད་རེད། ད་ཅིག་ཡོད་ཡོད་ས་རེད། མ་གཞི་ང་ཕོན་མ་བཅག་པ་ཡོང་གི་མ་ར། ནམ་རྒྱུན་རྟག་པར་གྱི་ཕོན་བཅག་བསྡད་ཡོད་རེད། ནམ་རྟག་པར་གྱི་སྐད་ཆ་བཤད་བསྡད་ཡོད་རེད། ད་རེས་ཕོན་མ་བཅག་པ་ག་རེ་ཡིན་ན་ཟེར། དེ་ནི་ཟླ་བ་བཞི་ལྔ་ལ་ཕོན་བཅག་ཡོད་མ་རེད་ད་ནི། རེད་རེད་རེད། ཨ་ནི་ང་དཔེ་ཟླ་བ་བཞི་ལྔ་རེད་ཟེར་ང་གཉིས་དགའ་བོ་ཆགས་ནས་ལོ་གཅིག་གཉིས་ཙམ་རིང་ཆགས་ཡོད་མ་རེད་ནི། ལོ་གཅིག་ཙམ་ཆགས་ཡོད་རེད་ར། དེ་ཆགས་དུས་སྐབས་སུ་ཟླ་བ་བཞི་ལྔ་ལ་སྐད་ཆ་མ་བཤད་ན་ནི་ང་རེད། གྱོང་རེད་རེད་རེད་འགྲོ་ར། ཨ་ནི་ཁྱོད་ཚོ་ཨེ་འདྲ་བྱས་ནས་ཁ་ཆགས་རེད། ཨེ་འདྲ་བྱས་ནས་ཁ་ཆགས་ནས་སྐད་ཆ་ཁོ་རང་བཤད་མེད་ད། ཨ་ལས་ད་ད་ད། ཡིན་ན་ཡང་མོ་ལ་དེ་ནས་བཟང་བ་ཡ་གལ་ཁོ་ཅི་མེད། རེད་རེད་ད་ལྟ་རེད། དེ་ད་ལྟ་མོ་རང་རྡ་རམ་ས་མ་འགྲོ་བར་ང་གཉིས་དེ་ལ་དགའ་བོ་བྱེད་དེ་རེད། རེད་རེད། ཡིན་པ་རྡ་རམ་ས་འགྲོ་ད་མོ་རང་ཁྱོ་ག་ཆ་ལ་འགྲོ་ས་ན་མོ་རང་མ་བྱེད་རེད་ནས་ག་རེ་བྱེད་ན་བྱེད་རེད། ཁོ་རང་པི་ལེ་བོའི་རེད་འདུག་ལ་ཡང་དྲང་པོ་བྱས་ན་མ་བྱས་ན་ཡ། ག་རེ་བྱས་ན་མ་བྱས་ན་ནི་དེ་རེད། དེ་ཅི་དེ་དགོས་སུ་དེ་འདྲའི་རེད་ད། ཨ་ལས་ད། དེ་འདྲ་བོ་དེ་ཐུང་ཐུང་མ་ཞིག་ཡོད་མ། དགའ་བོ་གཉིས་ཆ་ད་དགའ་ཤར་པ་དེ་ང་གཉིས་ཡ་ཡིན་ཅིག་ཚེ་རིང་ཨེ་འདྲ་ཡོད་རེད་བསམ་མ་སོང་ངས་ཅོ་ཅོ་ཡ་དྲང་པོ་བྱས། དགའ་བོ་གཉིས་ཆ་ཚར་ད། ཤར་པ་དེ་ང་གཉིས་ཡ་ཡིན་ཅིག་འདུག་དགའ་བོ་གསུམ་པ་འགྲོ་ཡོད་རེད་ད། དགའ་བོ་གསུམ་པ་འགྲོ་མི་སྲིད་ཁེ་ཡོད་མ། ཨ་ལས་དགའ་བོ་གཉིས་ཆ་གཉིས་འདུག་ར་ད་གོ་ན། ཨ་ནི་ད། ཁ་ལ་ཡ་དུ་ལ་ན་ཡ། དགའ་བོ་ཤར་པ་བ་ལ་དེ་ད་གལ་སྲིད་ང་ཚོའི་བརྙན་ཐུང་འདྲ་ལ་ཁོ་རང་མཐོང་ན་ཨ་ནི་ཤར་པ། བོད་སྐད་ནི་ཡག་པོ་ཤེས་ཀྱི་ར་ཧ་གོ་ར། རེད་རེད་རེད། ཨ་ནི་ང་རང་ཅོ་ཅོ་ལ་བརྩེ་བ་ཡག་པོ་སྤྲད་པ་ལ་ཐུགས་རྗེ་གནང་ལབ་ཡ་ར། ཨ་ནི་ཁྱོད་རང་མི་ཚེ་ལ་སྐྱིད་པོ་ཡོང་བ་ཤོག་གལ་སྲིད་ཆང་ས་རྒྱག་ཚར་ཡིན་ན་ནི་ཁྱོད་རང་ཕེ་མི་ལི་བྱ་བ་ལམ་འགྲོ་ནད་མེད་ཚེ་རིང་ཡག་པོ་ཡོང་བ་ཤོག་ལབ་ར། མོ་རང་དཔེ་ཡག་པོ་རེད། པཱ་ལགས་ཨ་མ་ལགས་གཡུག་ཡོད་མ་རེད་དངོས་གནས། རེད་རེད་རེད། མོ་རང་པཱ་ལགས་ཨ་མ་བརྩེ་བ་ཆེན་པོ་ཡོད་ས་རེད། བརྩེ་བ་ཆེན་པོ་ཡོད་ཀྱི་རེད། ཡོད་རེད་ཡོད་ཀྱི་རེད་ལབ་ན་མོ་རང་དེ་གཡུག་མ་དྲན་ནས་མ་ཡོང་རེད། རེད་རེད་རེད། གཞན་མ་གཞན་ང་ལ་བརྩེ་བ་མང་གི་ཡོད་རེད། གལ་སྲིད་ཡ་བའི་ཅན་སི་མོ་ཆང་ས་རྒྱག་མེད་བོ་ད་ལ་ང་ཚོས་ད་ནེ་པཱལ་འགྲོ་འཆམ་འཆམ་འགྲོ་ར། གནས་སྐོར་འགྲོ་འགྲོ་ར། བའི་ཅན་སི་མོ་བོ་ད་ལ་ང་ཚོས་ཐུག་ར་ད། ཐུག་མོ་ཆང་ས་རྒྱག་མེད་ན་ཁྱོད་ཆང་ས་རྒྱག་ཡིན་པའི་གོ། གལ་སྲིད་མོ་ཚོས་ཆང་ས་ སྐད་ཆ་དྲི་ཡ་ར་ཁྱོད་ཁྱོ་ག་ཡོད་ཅེས་ཅེས་གཉིས་ཡོད་ནས་ མེད་ལ། ཁྱོ་ག་མེད་ལ་ན་ནི་ང་གཉིས་མགོ་ནས་འགྲིག་དོན་འདོད་ལྟ་ཡི་ར་ཡ། ཨོ་བརྩེ་བ་དེ་ལོ་15་འགྲོ་ན་པའི་ད་འདོད་པའི་ཡང་བསྡད་དུ་ད། དྲན་དྲན་འདི་ར། ཡག་པོ་འདུག་ལེ། ཕར་སི་ཊི་ལབ་དེ་མོ་རང་ཚོ་དྲན་དགོས་མེད་ཅི་ཞིག་ར། རེད་རེད། ཕ་སེམས་ནང་ལ་འཁོར་འོང་གི་འདུག་བུ་མོ་ཡག་པོ་ རེད་རེད་རེད། ད་ཕར་སི་ཊི་ལབ་ལས་དེ་དྲན་པ་བརྗེད་དཀའ་ལས་ཁག་པོ་ཡོད་ར། ཨ་ནི་འདི་འགྲོ་རེད། ཨ་ནི་ད་དགའ་བོ་གཉིས་དང་ཨ་ནི་ཁོ་རང་གི་ད་འདས་ཟིན་པའི་ལོ་རྒྱུས་དགའ་བོ་ཡ་གཉིས་འདུག་ར། ཨ་འདི་ཚང་མ་ཁྱེད་རྣམ་པ་ཚོ་ལ་ཤེར་བྱས་ར་དེ་རིང་ར། སྐད་ཆ་དྲང་པོ་དྲང་བཞག་ཡིན། ཨ་ནི་ནམ་རྒྱུན་འགྲོ་ཡིན་ན་ང་རང་ཨ་འདི་ལ་ཡ་ལ་འཚེར་གྱི་འགྲོ་ཡ་ཅོ་ཅོ་ལ་ར། དེ་རིང་དྲི་བ་འདི་བཀོད་ཡིན་ནི་དགོངས་དག་ལ་ཡ་ར། གལ་སྲིད་ཁྱེད་ཡ་མ་དེ་ནོར་བ་ད་ལྟ་འགྲོ་ཆོག་ན་ངས། རྗེས་ལ་རྗེས་མ་དེ་ད་ཁྱེད་མི་འདུག་སྔོན་མ་དེ་ལ་ད་དེ་ཟེར་ཡོང་། ཁྱད་མཚར་རོ་ཆགས་སོང་ར། ཨ་ལེ་རེད་རེད། སྔོན་མ་དེ་ལ། དང་པོ་དེ་ལ། གཉིས་པ་དེ་ལ་ད་དེ་འདྲ་ལོ་གཅིག་ཙམ་གྱི་ཅིག་དགའ་བོ་ཡིན་ལེ་བ་རེད་དེ་བྱེད་བསྡད་དེ་རེད་དེ་ད་ཞེ་དྲག་ཞེ་དྲག་ཧང་སང་དགོས་ཡ་ཡོད་མ་རེད་ར། རེད་རེད། ད་ལའིབ་ལ་ཡ་དེ་ཡིན་འདྲ་འགྲོ་རེད་ཡ། ནི་ག་རེ་ན་ཆགས་སྲིད་ད་ནི་འགྲོ་བསྡད་ཡ་རེད་ཡ། ནི་ད་མ་འོངས་པ་ལ་ཁྱེད་རང་བུ་མོ་སྣང་བ་འགྲོ་ཡ་དེ་འདྲ་ཡོད། ད་མ་འོངས་པ་ལ་བུ་མོ་སྣང་བ་འགྲོ་ཡ་ཟེར་ན་ད་གལ་སྲིད་ཀྱི་ཅིག་ སྦིར་ནང་ལོགས་ལ་བུ་མོ་སྣང་བ་འགྲོ་ཡ་དེ་འདྲ་ཡོད། སྦིར་ནང་ལོགས་ལ་གལ་སྲིད་ཀྱི་སྣང་བ་འགྲོ་བ་འདྲ་བོ་བྱུང་སོང་ན། ང་གི་ད་དགའ་བོ་དགའ་བོ་གི་དུས་ཚོད་ད། ད་དགའ་བོ་འགྲོ་ཡ་གི་དུས་ཚོད་ཡོད་ཚར་རེད་ད། ད་བསྡད་ན་པའི་ཆ་ལ་བསྡད་ཡ་གི་དུས་ཚོད་འགྲོ་ད། ཁ་ཐུག་ཁོར་བསྡད་ཡ་དུས་ཚོད་འགྲོ། ཆང་ས་རྒྱག་ཆང་ས་རྒྱབ་སྐྱིད་པོ་ཆང་ས་རྒྱག་ལ་ན་མི་ཚེ་སྐྱེལ་རྒྱུ་མ་རེད་ད། སྐྱིད་པོ་བྱས་ནས་བསྡད་ད་ནང་ནང་སེམས་བསྡད་ཡ་ནང་སེམས་བསྡད་ཡ་འདྲ་བོ་ད་དུས་ཚོད་མ་ཤེས། ད་དགའ་བོ་བྱས་ན་ད་དགའ་བོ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 ་བྱས་ན་ག་ལ་རུས་ཟེར་ན་ཆོག་མི་འདུག་ར། རེད་རེད། ད་ཁོ་རང་ཌའི་རེག་ཆང་ས་རྒྱག་མི་ཡོད་ས་རེད་ཡ། གལ་སྲིད་བུ་མོ་འགྲོ། ཁོ་རང་སྣང་བ་འགྲོ་སོང་ན་སྣང་བ་འགྲོ་ཡོད་ཡོད་ཀྱི་རེད་ད་ཁྱོད་ལ། ཡོད་ད་ཡོད། ཁྱོད་ལ་ཁྱོད་ལ་ལ། ང་ལ་ཨེ། ང་ལ་ད་འཛམ་བུ་གླིང་སྣང་བ་འགྲོ་རེད། ཁོ་ལ་འོ་རེད། ཁྱེད་རང་ལ་སྣང་བ་འགྲོ་གི་སྦིར་ནང་ལ་བུ་མོ་ཡོད་རེད། ང་ལ་ཕ་སྣང་བ་འགྲོ་རྒྱུ་རེད་ཚེ་འགྲོ་རྒྱུ། ཚུར་ལ་མེད་ཕ་ལ་ཡ། ཕ་ཨེ། ཕ་སྣང་བ་འགྲོ་རྒྱུ་ཡོད་ཡོད་རེད། ད། གལ་སྲིད་ཁོ་རང་ལ་སྣང་བ་འགྲོ་སྙིང་འགྲོ་ཡོད་ན་ནི་སིང་གལ་རེད་ཁོ་རང་ལ་ཡ། ནི་ཁ་པར་ནམ་བར་བཞག་བཞག་འོ། འགྲིག་རེད། ཁ་པར་ནམ་བར་བཞག་བཞག་བཞག་ཁ་པར་ནམ་བར་བཞག་བཞག་བ་ནི་ཁོ་རང་ལ་སྣང་བ་འགྲོ་སྙིང་འགྲོ་ན་ཕོན་བཏང་ན་འགྲིག་འོ་རེད་ཡ། ཁོ་རང་མཉམ་དུ། ཁོ་རང་འགྲོ་ཡོད་ན། མི་ཡི་ག་རེ་སྐབས་སྟོད་ར་འདི་ག་ལ་ཁ་ལག་ཡག་པོ་དཔེ་བཟོ་རེད། སྐྱེ་དམན་འདི་ཚོ། གལ་སྲིད་ཆང་ས་འགྲོ་གི་ན་ཁ་ལག་དཔེ་ཡག་པོ་བཟོ་རེད་ད། ཁོ་རང་སྐྱེ་དམན་སྐྱིད་པོ་བཞག་ཡོད་ད། ཁ་ལག་བཟོ་དགོས་ཡ་ཁེག་མ་རེད་ཡ། ཏག་ཏག་བཟོ་ར་ཁ་ལག་རེད། འགྲོ་རེད་ར། ད་ག་རེ་ཟེར་ན་སྐྱེ་དམན་ང་ཡི་ཁ་ལག་རོ་བཟོ་ནི་གོ་ཅི་ཆེ་མ་ར། གཉིས་ཀ་ལྟ་བ་མཐུན་ན་འགྲིག་ཡོད་རེད། རེད་རེད་རེད། ལྟ་བ་མཐུན་པོ་ཅིག་དགོས་རེད་ད། རེད་རེད་རེད། ལྟ་བ་མཐུན་པོ་ཅིག་ལ་མ་མཐུན་ན་ཡང་ད་ག་ས་ཅིག་ཆེད་དུ། ད་ག་ས་ཅིག་ཤར་འདི་ན་ཆོ་ཡོད་མ་ལྟ་བ་མ་མཐུན་ན་ཡང་། རེད་རེད་རེད། ཊའིམ་པཱས་ད་རེད་མི་འདུག་ར་ཁོ་རང་། ཊའིམ་པཱས་ད་བྱེད་ཀྱི་མ་རེད་ད། ཡ་ཡ། ཨ་ནི་ཁྱེད་རང་སྦིར་ལ་སྣང་བ་འགྲོ་གི་ཡོད་ལབ་པ་འོ་འདི། ཡོད་རེད། ཅིག་ཡོད་ལ་སི་ར། ད་འདི་སུ་ཡིན་མིན་ང་ད་ཧ་གོ་མ་སོང་ར། ཁོ་རང་མིང་བསྟན་མི། ཁོ་རང་མིང་བསྟན་མི་ལ་ཅིག་འདུག་ཁོ་རང་ཡང་། ཁོ་རང་གི་ཊར་གེཊ་ལ་ན་ག་ལོར་ད་མིག་ཁོ་རང་གི་ཅིག་ང་མིག་ཟུག་ས་ཅིག་ཡོད་རེད། གདམ་ས་ཅིག་ཡ་ཅིག་མིག་ཟུག་བསྡད་ས་ཅིག་ཡོད་རེད་དེ། སྦིར་ནང་ལོགས་ལ་ཡོད་ས་རེད་ཡ། ད་འདི་སུ་ཡིན་མིན་ཧ་གོ་མ་ར། མ་འོངས་པ་ལ་ཧ་གོ་ར། ད་ནི་དགའ་བོ་ཆགས་ན། ཡ་ཡ། ཨ་ནི་དེ་རིང་གི་བརྙན་ཐུང་འདི་ནི་འདི་ག་རང་མཚམས་བཞག་ཡ་ར། ཨ་ནི་གལ་སྲིད་བརྙན་ཐུང་ནང་ལ་ནོར་བ་འཁྲུལ་བ་འགྲོ་བ་བྱུང་ན་ནི་ཚང་མ་ལ་དགོངས་འགལ་མེད་པ་ཞུ་ར། ཨ་ནི་དེང་སང་འགྲོ་ན་དུས་རབས་21་སླེབས་ཚར་རེད། ད་ང་ཚོ་སྤུན་ཀྱག་བར་ལ་འདྲ་ཡོད་དེ་ཤེར་བྱས་ན་བས་ནི། ང་རང་གཞན་ཚོ་ངོ་ཚ་ལེ་མི་འདུག་ཡ། འདི་ལ་ཡོད་རྒྱུ་དེ་ལ་ར་ང་རང་མིག་ཟུག་ཚར་ད། མིག་ཟུག་ཚར་རེད། ཡང་ཚེ་ཟུག་བས་མི་ཆེ་ཧ་གོ་ར། རེད་རེད་རེད། ནི་ཡང་ཕྱི་ལོགས་དེ་བ་ནི་ང་ལ་མིག་ཟུག་ཉེ་འདྲ་ཡོད་ན་ཡང་། ཨོ། ཧེ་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 ལེ་ཡ་ཡིན་ད་ཡོད། ཧེ་ཧེ་ཧེ་ལེ་ད་ ཤ་སྟི་རི་སྟོང་པ་རེད་ལ་ཡ། ཁ་ལེ་རེད། ཤ་སྟི་རི་སྟོང་པ་རེད་ད། ཨ་ནི་འདི་འགྲོ་རེད་ར། ཨ་ནི་བརྙན་ཐུང་གལ་སྲིད་ནོར་བ་འཁྲུལ་བ་བྱུང་ན་དགོངས་དག་ལ་ཡ་ར། ཨ་ནི་ང་ཚོ་སྤུན་ཀྱག་བར་ལ་འདི་འདྲ་འགྲོ་དྲི་བ་བཀོད་ནི་སྔོན་མ་འགྲོ་ཡོད་ན་འདི་འགྲོ་ངོ་ཚ་ཡི་ར། ད་ ངོ་ཚ་དུ་ཚ་ཆོག་ར་མོ། འདི་འགྲོ་ཞེ་དྲག་ངོ་ཚ་ཡི་མི་འདུག་ཡ། དྲང་པོ་བཤད། ཨོ་པན་མའིན་ཌི་ར་ཚང་མ་ར། རེད་རེད་རེད། ད། འདི་བྱས་ནས་འདི་ག་རང་རེད། ཨ་ནི་དེ་རིང་བརྙན་ཐུང་འདི་ཨ་ནི། སྔོན་མ་འདྲ་བ་ཡིན་ན་ཁོ་ང་ལ་དེ་འདྲ་བ་དྲི་བ་བསྐུར་ཡས་ལབ་ན་ང་ལ་སྐུ་མཁྱེན་དེ་འདྲ་བ་དྲི་བ་བསྐུར་མ་ཡོང་ལབ་ཀྱི་རེད། ང་བསྐུར་ཅིག་དགའ་བོ་དང་འདྲ་དགའ་བོ་ཅིག་སྐོར་ཤེས་ཀྱི་མེད། ང་ཇུས་གཏོགས་པའི་བྱེད་མེད་ཡ། ཨེ་འགྲོ། ད་ལྟ་བར་དུ་གོ་མྱོང་མེད། ད་དེ་རིང་ཚར་དང་པོ་གོ་སོང་ཡ་ཁོ་རང་ཅིག་ལབ་སི་ཊོ་རི་དེ་ཡ། རེད་བཤད་ལས་དེ་ག་སུ་དྲང་པོ་བཤད་ཡིན་ན་ཕར་དགའ་ཡི་དོ། རེད་རེད། ང་རང་དགའ་བོ་དང་པོ་དེ་ནི་བཤད་པ་རེད་ལས་ཚ་ཡིན། དེ་ལ་ད་ང་བརྩེ་བ་ཡོད་དེ་དངོས་གནས་ཁོ་རང་། རེད་རེད་རེད། ཚད་པའི་བརྩེ་བ་ཡོད་ཡོད་རེད། གཉིས་པ་དེ་ལ་ངས་ད་ཅི་བཤད་རྒྱུ་འགྲོ་གཅིག་པ་རེད། དེ་འདྲ་འདྲ་བ་རེད། ཨ་ལེ་ཡ་ཡ། ད་བརྙན་ཐུང་འདི་ག་རང་མཚམས་བཞག་ཡ་ར། ཚང་མ་བརྙན་ཐུང་སྤྲོ་བོ་ཡོད་རེ་བ་ཡོད། ཨ་ནི་ནེག་སི་ཊི་བི་ལོག་ལ་མཇལ་ཡོང་ར་ཚེ་རིང་། རེད་རེད་རེད། ད་ང་ཚོ་ད་ལྟ་པཱ་ལགས་ཁོང་ཚོ་ལ་ཁ་ལག་བཟོ་བྱེད་ར། འདི་ཁ་ལག་འདི་ཡང་ཚིག་ན་དཔེ་ས་ར་ར། ངའི་ཕོན་ནམ་བར་དེ་འོ་དེ་ལ་ཡག་ཡག་གོ། ཕོན་ནམ་བར་བཞག་བཞག་གོ་གི་ཟེར་ཁོ་རང་ལ། སྣང་བ་འགྲོ་ཉེ་འགྲོ་ཡོད་ན་བུ་མོ་ལོ། རྩེད་མོ་ལ་ཡིན་ན། 35 40པ་ལ་སི་ར། དེ་རེད་མ་ཤེས། ག་ཚོད་གོ། ང་ཆ་ལ་མོ་ས་མ་དེ་ག་ནི་མི་ཚེ་ལོ་25 26 27 28 ནི་མི་ཚེ་འཕྲོ་བརླག་རེད། རེད། ལོ་35 30། 37 35 དེ། 30པ་ལ་སི་གང་ལ་ཡོད་ནི་ཁོ་རང་། གལ་སྲིད་ཁོ་ལ་སྣང་བ་འགྲོ་ཉེ་ཡོད་ན་འབྲེལ་བ་བྱས་ན་འགྲིག་གོ་རེད། ངས་ཁ་པར་ནམ་བར་བཞག་བཞག་གོ་ར། ཨོ་ཁེ། ཨ་ནི་བརྙན་ཐུང་འདི་ག་རང་མཚམས་བཞག་ཨ་ནི་ཚང་མ་བརྙན་ཐུང་སྤྲོ་བོ་ཡོད་རེ་བ་ཡོད། ནེག་སི་ཊི་བི་ལོག་ལ་མཇལ་ཡོང་། བའི།